སོ་སློབ་ཚན་བདུན་པ། ལ་མཐུན་ལབ་ཀྱི་འདུག་ཨ། ལ་མཐུན་ལབ་ན་ག་རེ་རེད། ལ་ལབ་དུས་ཙམ་པ་ལ། ང་ཚོ་སློབ་གྲྭ་ལ་འགྲོ་ལབ་ནས་ལ་ཅིག་བེད་སྤྱོད་བྱེད་ཀྱི་ཡོད། དེ་ལབ་ཀྱི་ཡོད་རེད། དེ་གི་ལ་མཐུན་དེ་ལ་ང་ཚོ་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། སུ། ར། རུ། དུ། ན། ལ། ཏུ་ལབ་ནས་ཨ་ནི་ཕྲད་བདུན་ཡོད་རེད། ཕ་ར་བཏགས་ཕྲ་ད་ཕྲད། ཕྲད་བདུན་ཡོད་རེད། ཕྲད་བདུན་དེ་ག་རེ་ག་རེ་རེད་ཟེར་ན། སུ། ར། རུ། དུ། ན། ལ། ཏུ་བདུན་ཡོད་རེད་ར། ཅེས་བདུན་ནི་ལ་མཐུན་གྱི་ཕྲད་ཡིན། སྦྱོར་ཚུལ་ནི། སྦྱོར་ཚུལ་ནི་ལབ་ན་ག་རེ་རེད། ཕྲད་དེ་ཚོ་རྗེས་འཇུག་ག་རེ་ག་རེ་གི་རྗེས་ལ་སྦྱར་དགོས་ཀྱི་ཡོད་རེད། ཡང་འཇུག་ག་རེ་ག་རེ་གི་རྗེས་ལ་སྦྱར་དགོས་ཀྱི་ཡོད་རེད། འདི་སྦྱོར་སྟངས་ཅིག་ཡོད་རེད་བ། འོ་འདི་བཤད་ཀྱི་ཡོད་རེད་ར། ས་སུ་ལ་ད། ས་སུ་ལབ་དུས་ཙམ་པ་ལ་ག་ལབ་ཀྱི་ཡོད་རེད། རྗེས་འཇུག་ས། ཡང་འཇུག་ས་གི་རྗེས་ལ་ས་ཞབས་ཀྱུ་སུ་བྲིས་དགོས་ཀྱི་ཡོད་རེད་ད་ལབ་ཀྱི་ཡོད་རེད་ར། ག་བ་ད་དྲག་ཏུ་ལབ་དུས། རྗེས་འཇུག་ག་བྱས། རྗེས་འཇུག་བ་བྱས། ད་དྲག་ལབ་ན་ད་ཡང་འཇུག་ཡང་འཇུག་གཉིས་ཡོད་ར། ད་དང་ས་གཉིས་ཡོད་ར། ད་ཡང་འཇུག་དེ་ད་དྲག་ལབ་ཀྱི་ཡོད་རེད་ར། དེ་རེད། ང་ད་ན་མ་ར་ལ་དུ། ཨ་ནི་རྗེས་འཇུག་ང་བྱས། རྗེས་འཇུག་ད། རྗེས་འཇུག་ན། རྗེས་འཇུག་མ། རྗེས་འཇུག་ར། རྗེས་འཇུག་ལ་གི་རྗེས་ལ་ད་ཞབས་ཀྱུ་དུ་བྲིས་དགོས་ཀྱི་ཡོད་རེད། འ་དང་མཐའ་མེད་ར་དང་རུ། རྗེས་འཇུག་འ་དང་ཨ་ནི་མཐའ་མེད་ལབ་ན་རྗེས་འཇུག་མེད་པ། རྗེས་འཇུག་མེད་པ་ལ་ར་དང་རུ་བྲིས་དགོས་ཀྱི་ཡོད་རེད་ད་ལབ་ཀྱི་ཡོད་རེད་ར། དཔེར་ན་ག་རེ། རྗེས་འཇུག་ར། འདི་ཕྲད་རེད། རྗེས་འཇུག་ས་གི་རྗེས་ལ་ས་ཞབས་ཀྱུ་སུ་བྲིས་ཡ་བྱས། ཨ་ནི་ག་བ་བྱས། ད་དྲག་གམ་ཡ་ད་ཡང་འཇུག་ད་ར། དེ་གཅིག་པ་རེད་ད། ད་དྲག་ལབ་ན་རེད། ཡང་འཇུག་ད་ལབ་ན་རེད། ད་ཡང་འཇུག་ལ་ལབ་ཀྱི་ཡོད་རེད། ད་ཞབས་ཀྱུ་དུ་བྲིས་ཡ་བྱས། ང་ད་ན་མ་ར་ལ། རྗེས་འཇུག་དྲུག་འདུག་ཨ། རྗེས་འཇུག་ང་ད་ན་མ་ར་ལ་དྲུག་གི་རྗེས་ལ་ད་ཞབས་ཀྱུ་དུ་བྲིས་ཡ་བྱས། འ་དང་མཐའ་མེད་དམ། འ་ལབ་འདུག་ཨ། རྗེས་འཇུག་འ་གི་རྗེས་ལ་ར་བྱས། ཡང་ན་ར་ཞབས་ཀྱུ་རུ་བྲིས་ཡ་བྱས། མཐའ་མེད་ལབ་ན་རྗེས་འཇུག་མེད་པ། རྗེས་འཇུག་མེད་པ་ལ་ར་ཡ་དང་ར་ཞབས་ཀྱུ་རུ་བྲིས་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དཔེར་ན་ག་རེ། རྗེས་འཇུག་ས་གི་རྗེས་ལ་ཕྲད་ས་ཞབས་ཀྱུ་སུ་ག་འདྲ་བྱས་ནས་སྦྱར་དགོས་ཀྱི་ཡོད་རེད། ཁོ་ནུབ་ཕྱོགས་སུ་ཕྱིན། ནུབ་ཕྱོགས་ལབ་ན་ཝེསྟ་ལབ་ཀྱི་རེད་བ། ཨིསྟ་ཝེསྟ་ནོརཐ་ག་རེ། སའུཐ། ཁོ་ནུབ་ཕྱོགས་སུ་ཕྱིན། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་སུ། ས་གི་རྗེས་ལ་སུ་འགྲོ་སོང་། ང་རྗེས་སུ་ལུས་སོང་། ཨ་ནི་རྗེས་ལ་ང་ལུས་སོང་། སུ་བྱེད་ཀྱི་འདུག་ཨ། ཨ་ནི་ག་དང་བ་དང་ད་དྲག་གི་རྗེས་ལ་ད་ཞབས་ཀྱུ་དུ་ཐོབ་སྟངས་ག་འདྲ་རེད། རྒན་ལགས་ཀྱིས་སྤྱན་ཤེལ་ཕྱག་ཏུ་བསྣམས། སྤྱན་ཤེལ་ལབ་ན་མིག་ཤེལ་རེད་བ། བསྣམས་ལབ་ན་ཟིན་པ། ཕྱག་ལབ་ན་ལག་པ་རེད་བ། ལག་པ་ལ་ཟིན་བཞག་འདུག་ཏུ་བཞག་སོང་ཨ། ག་གི་རྗེས་ལ་ད་ཞབས་ཀྱུ་དུ་འགྲོ་སོང་ཨ། ཨ་མ་ལགས་རྩམ་པ་འཐག་ཏུ་ཕྱིན་སོང་། རྩམ་པ་འཐག་ལབ་ན་ག་རེ་རེད། རྩམ་པ་ང་ཚོ་ཞིབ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 ་བཟོ་གི་ཡོད་ཨ། གྲོ་དང་ནས་ཞིབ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 ་བཟོ་ཡ་དེ་ལ་ད་ཞབས་ཀྱུ་དུ་ཐོབ་སོང་ཨ། དེ་ག་ནང་བཞིན་སྒྲོལ་མས་ཐབ་ཏུ་མེ་སྤར་བཞག་སོང་ཨ། བ་གི་རྗེས་ལ་ད་ཞབས་ཀྱུ་དུ་འགྲོ་སོང་ཨ། ཨ་ནི་རྒྱལ་ཁབ་ཏུ། བོད་རྒྱལ་ཁབ་ཏུ་ལོག་པ་ར། བ་གི་རྗེས་ལ་ད་ཞབས་ཀྱུ་དུ་འགྲོ་སོང་ཨ། འདི་ག་ནང་བཞིན་ད་དྲག་ལབ་ན་ད་ཡང་འཇུག་ལབ་ཡོད་རེད། དཔེར་ན་ར་ན་རོ་རོ་ལ་ད་རོལ། དེ་ད་དེ་ད་ཡང་འཇུག་ཆགས་སོང་ཨ། རྒྱ་མཚོའི་ཕ་རོལ་ཏུ་བསྐྱོད། བསྐྱོད་ལབ་ན་འགྲོ་ར། ད་ཡང་འཇུག་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་ཨ། ཤིན་ཏུ་ལེགས། ད་ཡང་འཇུག་གི་རྗེས་ལ་ལ་འགྲེང་བུ་ལེ་ག་ཏུ་སླེབས་སོང་ཨ། ཤིན་ཏུ་ལེགས་ལབ་ན་དཔེ་ཡག་པོ་ལབ་ཀྱི་ཡོད་རེད་ད། ཨ་ནི་ང་ད་ན་མ་ར་ལ་གི་རྗེས་ལ་ད་ཞབས་ཀྱུ་དུ་འགྲོ་གི་རེད། ངའི་རྔན་པ་ནང་དུ་ཡོད། ནང་ལ་ངའི་རྔན་པ་ཡོད་རེད། ང་གི་རྗེས་ལ་དུ་བྱས། ཁྱི་ཕྲུག་ལ་ལག་པ་འཆང་དུ་བྱིན། ང་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་ཨ། དེ་ག་ནང་བཞིན་ངའི་སྤུན་མཆེད་ལབ་ན་སྤུན་ཀྱག་རེད་བ། སིབ་ལིང་སི། བོད་དུ་ཡོད། བོད། ད་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་ཨ། བོད་སྐད་ཐོག་སྒྲུང་བཤད་དུ་བཅུག་ཨ་ནི་ད་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་ཨ། ད་ན་གི་རྗེས་ལ་ད་ཞབས་ཀྱུ་དུ་རེད་ད། སློབ་གྲྭའི་རྒྱལ་སྒོའི་མདུན་དུ་མོ་ཊ་འདུག་རྒྱལ་སྒོ་ལབ་ན་ག་རེ་རེད། རྒྱལ་སྒོ་ལབ་ན་འདི་རེད། མེན་གེཊ་ལ། མདུན་ན་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་། ལྷ་དབང་དགེ་རྒན་དུ་བསྐྱོད། ན་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་། བསྐྱོད་ལབ་ན་དགེ་རྒན་ལ་བཞག་པ་རེད་ར། དགེ་རྒན་ལ་གདམ་ཡ་བྱོས་ར། ད་མ་གི་རྗེས་ལ་ད་ཞབས་ཀྱུ་དུ་ག་འདྲ་སླེབས་ཀྱི་རེད། ལྡུམ་རའི་ནང་འཆམ་འཆམ་དུ་ཕྱིན། མ་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་ཨ། སྲང་ལམ་དུ། སྲང་ལམ་ལབ་ན་ང་ཚོ་འདི་རེད་ད། ག་རེ། སི་ཊི་རིཊ། སི་ཊི་རིཊ་ཝེ་ཅིག་ཡོད་ར། On the street road. སྲང་ལམ་དུ། མ་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་ས་ཚོང་ཁང་མང་པོ་ཡོད། ཨ་ཕ་སྣུམ་འཁོར་དུ་བསྡད། ར་གི་རྗེས་ལ་ད་ཞབས་ཀྱུ་དུ་བསྡད་ས། སྣུམ་འཁོར་ལབ་ན་ང་ཚོ་ཝེ་ཧི་ཀལ་ལབ་ཀྱི་ཡོད་རེད་བ། ཝེ་ཧི་ཀལ་མོ་ཊ་ཡོད་རེད་བ། ཨ་མས་ཇ་ཕུར་དུ་བཅུག་ཇ་ཕུར། ར་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་། ད་ལ་གི་རྗེས་ལ་ད་ཞབས་ཀྱུ་དུ་རེད་ད། སྤོ་བོ། སྤོ་བོ་ཕ་ཡུལ་དུ་ལོག་ལ་གི་རྗེས་ལ་ད་ཞབས་ཀྱུ་དུ་ཆགས་སོང་། བླ་མ་ལ་མཇལ་དར་འབུལ་དུ་ཕྱིན། ལ་གི་རྗེས་ལ་ད་ཞབས་ཀྱུ་དུ་སླེབས་སོང་། ད་འ་གི་རྗེས་ལ་ར་ཡང་ན་ར་ཞབས་ཀྱུ་རུ་ག་འདྲ་བྲིས་ནས་བྲིས་དགོས་ཀྱི་ཡོད་རེད། གནམ་གྲུ་ཞིག་གནམ་གྲུ་ཞིག་ག་བ་ལ་འཕུར་གྱི་ཡོད་རེད། ནམ་མཁར་འཕུར། ནམ་མཁའ་ལ་འཕུར་གྱི་འདུག་ར་སླེབས་སོང་ཨ་དེ་ལ། ཨ་ནི་ར་སླེབས་ར་བྲིས་པ་ཡིན་ན་མ་འོག་ཁ་ཁ་དང་ར་གཉིས་མཉམ་དུ་སྦྱར་བཞག་དགོས་ཀྱི་ཡོད་ར། གནམ་གྲུ་ཞིག་ནམ་མཁའ་རུ་འཕུར། ར། དེ་ལ་ར་ཞབས་ཀྱུ་རུ་སླེབས་ས། མཐའ་མེད་ཡིན་པ་ཡིན་ན་ཡང་ར་དང་ར་རུ་བྲིས་དགོས་ཀྱི་རེད། ང་ཚོ་སློབ་གྲྭར་འགྲོ། སློབ་གྲྭ་ལ་འགྲོ་གི་ཡོད། ང་ཚོ་སློབ་གྲྭ་རུ་འགྲོ་བྱས། ལྷ་སར་འགྲོ་ཡི་ཡིན། ལྷ་ས་རུ་འགྲོ་ཡི་ཡིན། འདི་ཆགས་སོང་ཨ། ད་ན་དང་ལ་གཉིས་པོ་དེ་རྗེས་འཇུག་ལ་ལྟོས་ཀྱི་རེད་ལ་རྗེས་འཇུག་ལ་ལྟོས་ཀྱི་མ་རེད། རྗེས་འཇུག་ག་རེ་བྲིས་བྲིས་རེད། ར་ཁོ་རྗེས་འཇུག་ག་གི་རྗེས་ལ་ན་བྲིས་ཆོག་གི་ཡོད་རེད། རྗེས་འཇུག་ལ་གི་རྗེས་ལ་ན་གི་རྗེས་ལ་ལ་བྲིས་ཆོག་གི་རེད་བྲིས་ཆོག་གི་མ་རེད། དེ་འདྲའི་སྐད་ཆ་ཡོད་མ་རེད། རྗེས་འཇུག་ཚང་མ་ལ་ཁོ་བྲིས་ཆོག་གི་ཡོད་རེད། དཔེར་ན་ག་རེ་རེད། ངའི་སྡོད་ཤག་ལབ་ན་ག་རེ་རེད། རུམ། ངའི་སྡོད་ཤག་ན་རྩེད་ཆས་ཡོད། རྩེད་ཆས་ལབ་ན་རྩེད་མོ་རྩེ་ཡ་ཡོད་རེད། ངའི་སྡོད་ཤག་ལ་རྩེད་ཆས་ཡོད། གཅིག་པ་གཅིག་རྐྱང་ཆགས་སོང་། སྨན་ཁང་ནང་ན་སྨན་ཁང་ནང་ལ་ནད་པ་མང་པོ་ཡོད་རེད། བོད་ན་རྒྱ་མི་མང་། བོད་ལ་རྒྱ་མི་མང་པོ་ཡོད་རེད། ན་དང་ལ་ག་བ་བྲིས་བྲིས་རེད། གཡོན་ན་ཡོད། གཡོན་ན་བསྡད། གཅིག་པ་གཅིག་རྐྱང་ཆགས་སོང་། གཡོན་ལ་བསྡད། ན་དང་ལ་སླེབས་སོང་། ཐབ་ན་མེད་པར་ཐབ་ལ་མེད་དང་གཉིས་ཀ་གཅིག་པ་ཆགས་སོང་། ལམ་ན་ཐལ་རྡུལ་མང་། ལམ་ལ་ཐལ་རྡུལ་མང་། གཅིག་པ་གཅིག་རྐྱང་ཆགས་སོང་། ནམ་མཁའ་ན་ནམ་མཁའ་ལ་བྱིའུ་འཕུར་གྱི་འདུག་གཅིག་པ་གཅིག་རྐྱང་ཆགས་སོང་། གྲོང་ཁྱེར་ན་ཁང་པ་མང་པོ་ཡོད་རེད། གྲོང་ཁྱེར་ལ་ཁང་པ་མང་པོ་ཡོད་རེད། གཅིག་པ་གཅིག་རྐྱང་ཆགས་སོང་། ཕ་ཡུལ་ན་གནས། ཕ་ཡུལ་ལ་གནས། གཅིག་པ་གཅིག་རྐྱང་ཆགས་སོང་། གཡས་ན་མེ་ཏོག་ཡོད། གཡས་ལ་མེ་ཏོག་ཡོད། གཅིག་པ་གཅིག་རྐྱང་ཆགས་སོང་། བྱས་ཙང་ན་དང་ལ་གཉིས་པོ་དེ་རྗེས་འཇུག་ལ་ལྟོས་ཀྱི་མ་རེད། རྗེས་འཇུག་ཚང་མ་ལ་ན་དང་ལ་བྲིས་ཆོག་གི་ཡོད་རེད་ལོ། འདི་བསམ་བློ་བཏང་རོགས་བྱེད་ཨ།